ནི་ང་ཟེར་ནས་མ་བཤད་བྱས། ཨ་ཙི་ཁྱི་སྲིན་པོ་ལ། ཨ་རུ། ཨ་རུ་རུ། ཡར་ལོངས་དང་ཡར་ལོངས་དང་། ཤི། ཨ་རུ་རུ། ན་ཟུག་བཏང་མ་བྱུང་ཨ། ཨོ་ཙི་ཨ། ང་ཟེར་ནས་ལབ་དགོས་རེད་པ་རང་གིས། རང་ཡོད་ཞུ་གོ། ཨ་ཅེ་ཆུང་ཚེ་ད་སེམས་ཐག་རེད། ད་དེ་ག་མ་དེ་ག་དེ། དེ་དོ། དེ་དོ། ཨ་ཙི། པཱ་ལགས་མགྱོགས་ཕེབས་དང་། ཡ་ཡ། འགྲོ། མགྱོགས་འགྲོ། པཱ་ལགས་མགྱོགས་ཡར་ཕེབས། ཡ་ཡ། ཡ། ཨ་ལེ། སྐུ་ཞབས། ཁྱེད་རང་དེ་ག་གནང་གི་ཡོད། ངས་ད་གིན་ནས་ཁྱེད་རང་སྒུག་བསྡད་ཡིན་ད། ཨ་ཙི། ད་ག་འདྲས་བྱེད་དགོས་རེད། ངས་ཁྱེད་རང་ལ་ཡ་དྲང་པོ་ཞུས་ན། ད་ཉིན་དགུན་ཁ་ངའི་སྐྱེ་དམན་དེ་རྒྱུ་རྫས་ཁྲིད་བྱས་ན་དུས། རང་གིས་ཞོ་གང་ཅིག་གཡར་བ་རེད། ལགས་རེད། ཡིན་ན་ངས་ཟླ་བ་བཞིའི་ནང་ལ་ཡང་བུ་ལོན་ཚང་མ་སྤྲད་ཚར། ད་སྐྱེད་ཀ་ཁོ་རེད། ད་ལྟ་ཁོས་རང་གི་བུ་མོ་དེ་བུན་ཚབ་ལ་དགོས་ཡིན་ཟེར་གྱི་ཡོད་རེད། རེད་རེད་རེད། ཁྱེད་རང་གིས་དེ་ཚང་མ་ག་འདྲས་མཁྱེན་བྱུང་། ཤེས་ཀྱི་ཡོད་ད། ཤེས་དགོས་བྱུང་། སྐུ་ཞབས། ང་ཚོ་ནང་མིའི་སྲོག་ཅིག་སྐྱོབ་རོགས་གནང་། ཝང་ཅིན། ཝང་ཅིན། ཝང་ཅིན་ལགས། ཝང་ཅིན། ཝང་ཅིན། ཝང་ཅིན་ལགས། ཝང་ཅིན་ཅེ། ཝང་ཅིན། ཨ་མའི་རོགས་ར། ཁྱོད་རང་དེ་ཡ་གར་ཅིག་ཡོད་ཨ། སྦྱིན་བདག་ཆེན་ལགས་ཁྱེད་རང་ཏག་ཏག་ཕེབས་བྱུང་། ཁྱེད་རང་ཕ་གིའི་བ་ཕ་གིའི་འདོད་པ་སུ་མ་རེད་པས། ཨ་ཡིན། ད་བྱས་ནི་བྲིས་སོང་། ཁོང་གིས་བཙོང་ཡག་ཐག་ཆོད་སོང་། ག་རེ། ཡིན་ནའི་ལས། སྔོན་མ་གི་བུ་ལོན་ཚང་མ་མེད་པ་བཟོ་དགོས་རེད་ད་ལས། ད་དུང་དེའི་སྒང་ལ་ཡང་ངོ་སྲང་50་ཐམ་པ་ལོན་པའི་རྒྱག་དགོས་རེད། ཁྱེད་རང་འཇོན་མདོག་ལ་དགོས་པའི་ཆོས་མ་བྱས་བྱས་མོ་བའི་ཇུས་གཏོགས། དེ་འདྲས་འཇོན་པོ་ཡིན་ན་ཁོང་ཚོའི་བུ་ལོན་འདི་ཁྱེད་རང་སྤྲོད་དང་། ངས་ཁོང་ལ་རོགས་བྱེད་དགོས་ཡ་ག་རེ་ཡོད་རེད། བེ། ཁོང་གི་སྐེའི་འོག་ནོར་བུ་དེ་བལྟས་ནས་བུ་ལོན་འཕྲོད་པའི་ཚད་ཡག་ཁོ་རང་ཡོད་མ་རེད། ད་འདི་དེ་ཁོང་གིས་བཙོང་ཕོད་ཀྱི་མི་འདུག་ག་ངས་ཨུ་ཚུགས་རྒྱག་པ་བྱེད་ཀྱི་ཡོད། ཁྱེད་རའི་མགོ་རེ་ཅིག་སྣང་བ་མི་འདྲ་བའི་སྐད་ཆ། བ་འདི་སུའི་མགོ་ཐུག་རེད་ཨ། ངས། ཡོང་ང་། གལ་སྲིད་རང་གིས་བ་འདི་བཀོག་ཐུབ་སོང་ན་གཞན་སྦྱིན་བདག་གིས་དངུལ་མ་སྤྲད་ནས་ངས་སྤྲད་གོ། འོ་ན་ག་ཚོད་སྤྲད་ག་གཞན་སྦྱིན་བདག་ཁྱེད་རང་གི་ངོ་སྲང་50འི་སྒང་ལ་ཡ། ངས་ད་དུང་ངོ་སྲང་20་ལོན་པའི་རྒྱག་ཁ་དན་ཚིག་ལ་གནས་པ་ཡིན་ད། ཨ་ལེ་ཀུ། གལ་སྲིད་བ་དེ་བཀོག་ཐུབ་མ་སོང་ན་ག་འདྲ་བྱེད་ག་གལ་སྲིད་བཀོག་ཐུབ་མ་སོང་ན། ང་དངོས་གནས་གྲྭ་པ་བྱེད་ཀྱི་མིན། རང་བསོད་སྙོམས་ཞུ་མཁན་གྱི་གྲྭ་པ་ཅིག་ལ་ཡ་ག་རེ་བརྩི་ཡ་ཡོད་རེད། ང་ནི་རང་གྲྭ་པ་བྱེད་དགོས་བསམ་ནས་དངོས་གནས་ཁག་པོ་རེད། རྒྱུ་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 རྒྱུ། འོ་རེད་འདུག་སེ་བྱེད། གལ་ཏེ་ངས་དངོས་གནས་བཀོག་ཐུབ་མ་སོང་ན། ཁྱེད་རང་ཚོའི་དངུལ་བསྡམ་ཡག་སྐུ་པོ་དེ་ང་སྐྱེས་ཐམས་ཅད་བསད་ཤོག་སྐུ་ཞབས། སྐུ་ཞབས། སྐུ་ཞབས། ཁྱེད་རང་ད་ལྟ་མེད་སོང་ན་ཕྱི་དྲགས་ཡོད་མ་རེད། ཁྱེད་རང་ཚོས་གོ་བྱུང་ང་། ད་ལྟའི་སྐད་ཆ་དེ་གྲྭ་པ་ཁོ་རས་བཤད་པ་རེད། གལ་སྲིད་ཁོས་བ་དེ་བཀོག་ཐུབ་མ་སོང་ན་ང་ཚོས་ཁོའི་སྐེ་ཐམས་ཅད་བསད་ཀྱི་ཡིན། སྐུ་ཞབས། ཁྱེད་རང་མགྱོགས་ཙམ་མ་ཐོན་ན་ཉེན་པའི་ཞོར་རྒྱུག་ཐོང་ཕོག་རེད། རབ་བྱུང་ང་། བདེ་བ་ཅན་གྱི་ཞིང་ཁམས་འགྲོ་རྒྱུ་བྱུང་ན་འདི་ལས་ག་རེ་དགོས་རེད། སྦྱིན་བདག་ཆེན་ལགས། ཁྱེད་རང་གིས་བྱས་ན་ཚོང་འདི་ག་འདྲས་འདུག་ལགས། ཡག་པོ་འདུག་ཁ་དན་ཚིག་ལ་གནས་པ་ཡིན་ད། ཕ་མགོ་ཉེས་པ་ལོན་པའི་ཞུ་གི་ཅི། དངོས་གནས་གྱོང་མི་འདུག་ག་ཡིན་ནའི་ལས་སྔོན་ལ་ཡ་ཁལ་རྒྱག་ཞིག་འཚོལ་ཞིག་ཁལ་རྒྱག་ངས་བྱེད། ངའི་མིང་ལ་ཡ་པའོ་ཏོ་ཧྥ་ས། ལམ་ཁ་ཁག་གི་དངུལ་ཁང་འདི་ངའི་དངུལ་ཁང་རེད། བྱས་ཙང་རང་བློ་བདེ་པོ་བྱེད་ཤིག་སྐུ་ཞབས། གལ་སྲིད་ཁྱེད་རང་གིས་བཀོག་ཐུབ་བྱས་ཁོང་ཚོས་སྐྱག་རྫུན་བཤད་ཀྱི་འདུག་ན་ང་ཚོས་ཁྱེད་རང་རོགས་བྱའོ། རེད། ཡོང་ང་ཡོང་ང་ཡོང་ང་། བྱས་ན་ལྷན་རྒྱས་ཚང་མས་བདེན་དཔང་ཞིག་གནང་རོགས་གནང་ཞུ་གི་ཡིན་ད། དངུལ་ཁོ་རང་མ་གཏོགས་མ་བསམ་མཁན་གྱི་མི་དེ་ཚོས་བཤད་པའི་སྐད་ཆ་ཆུའི་ནང་ལ་རྡོ་བཏང་པ་ནང་བཞིན། སྐུ་ཞབས། ཁྱེད་རང་སེམས་ཁྲལ་མ་གནང་། གལ་སྲིད་ཁོང་ཚོས་སྐྱག་རྫུན་བཤད་ཀྱི་འདུག་ན་ང་ཚོས་ཁོང་ཚོའི་དངུལ་ཁང་གཏོར། རེད། ང་ཚོས་རོགས་པ་བྱའོ། སྐུ་ཞབས། ཡིན་ནའི་བཀོག་མ་ཐུབ་ཡིན་ན་ང་ཚོ་ལ་ཐབས་ཤེས་ཡོད་མ་རེད་ད། ཡ་སྦྱིན་བདག་ཆེན་ལགས། གཟིགས་ཨ། ད་ང་བཀོག་གི་ཡིན་ད། སྐུ་ཞབས། ཁྱེད་རང་གིས་ད་ལྟ་མེད་སོང་ན་ཕྱི་དྲགས་ཀྱི་མ་རེད། སྐུ་ཞབས། ཁྱེད་རང་། སེམས་ཁྲལ་མ་གནང་ཞིག་ག་རེ་བྱེད་ཀྱི་ཡོད་ཁུལ་རེད། ཨ་ལ། ཨ་ད། ག་རེ་བྱེད་ཀྱི་ཡོད་རེད། ཉལ་ཁྲི་དེ་གཅིག་བརྡར། སྨྱོན་པའི་བཟོ་འདྲ་དེ་འདྲས། ཨ་ཙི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 ། ག་རེ་བྱེད་ཀྱི་ཡོད་རེད། རྣོ་ག་འདྲས་འདུག་བལྟས་གོ། འདི་ག་འདྲས་འདུག་སྐུ་ཞབས། སྐུ་ཞབས། རེད་རེད་རེད་རེད། རང་དེའི་ཕུག་ཞིག་རྒྱབ་ཤིག་ཡ། བྱེད་དུས་ན་ཚ་ཆུང་གི་རེད། རྒྱབ། ལགས། ཡ། ཨོ་ཡ། པཱ་ལགས། ཨོ་དེ་ཤོད་དེ་ཤོད། རང་དེ་ཤོད་ཤིག་རང་ལག་པས་དེ་ཡར་སྐྱོར་ཨ། ཨོ་ཡ་འདུག་སེ་ཡར་སྐྱོར་ཤིག་ཝེ། མ་བརྗེད་པ་བྱེད་ལ། རང་དངུལ་སྲང་50་བྱས། རང་དངུལ་སྲང་20། མ་སྤྲད་ན་དངུལ་ཁང་གཏོར་གི་རེད་ད། མ་ཎི་པདྨེ་ཧཱུྃ། པཱ་ལགས། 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 ལྐོག་ཐུག་གཟིགས་དང་པཱ་ལགས། དངོས་གནས་ལྐོག་ཐུག་གཟིགས་དང་། ཨ་ཙི། དངོས་གནས་ལྐོག་གནང་ཤག་སྐུ་ཞབས། སྐུ་ཞབས་ཐུགས་རྗེ་གནང་། སྐུ་ཞབས་ཐུགས་རྗེ་གནང་། ཨ་ཙི་སྐུ་ཞབས། ཡ་ཤང་། དེ་འདྲས་གནང་མ་རེད། དེ་འདྲས་གནང་མ་རེད། ཡ་ཤང་ཞིག་སྐུ་ཞབས་ལགས། ཨོ། འདི་སྦྱིན་བདག་ཆེན་ལགས་ལ་ཕུལ་ཞིག་རེད། སྦྱིན་བདག་ཆེན་ལགས་ཕུལ་ཞིག་སྦྱིན་བདག་ཆེན་ལགས། ཁྱེད་རང་ལ་དགོས་ཡག་ཅ་ལག་འདི་བསྣམས་བསྡད་ཤིག་རེད་རེད། བསྣམས་བསྡད། སྦྱིན་བདག་ཆེན་ལགས། འདི་བཞེས་རོགས་གནང་། ཛ་ཡ་མོ། སྐུ་ཞབས། ཅ་ལག་འདི་ག་འདྲས་བྱས་ནས་ལས་ང་མོ།